ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གིས་གོང་ས་མཆོག་དང་བཞུགས་སྒར་ཕོ་བྲང་དུ་མཇལ་འཕྲད་ཞུས་པ། ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་ཞིག་གིས་རྒྱ་ནག་གཞུང་གིས་བླ་རུང་སྒར་ལ་དམ་དྲག་བྱེད་བཞིན་པ་ལ་སྐྱོན་བརྗོད་བྱས་འདུག། དཔལ་རྒྱལ་ཀརྨ་པ་མཆོག་གིས་བོད་མི་ཚོ་མཐུན་སྒྲིལ་མི་བྱེད་པར་སྤྱི་བོ་གི་རྩ་དོན་ལ་བསམ་བློ་གཏོང་གལ་ཆེ་བོ་གི་བཀའ་སློབ་གནང་བ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2144ཟླ་12ཀྱི་ཚེས་11དང་། 2011ཟླ་2པ་གི་ཚེས་3རེས་གཟའ་སྤེན་པ་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་སྐྱིད་ཡིན། ཐེངས་འདིར་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2011ཟླ་12ཀྱི་ཚེས་10ནས་བཟུང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་དགའ་ལྡན་དང་འབྲས་སྤུངས་སེ་ར་དགོན་པ། གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་ཏེ་ཟླ་གཅིག་དང་ཕྱེད་ཀ་གི་རིང་མཛད་འཕྲིན་སྐྱོང་གནང་གྲུབ་རྗེས་སྤྱི་ཟླ་དང་པོ་གི་ཚེས་31བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་བདེ་བར་འཁོད་གནང་མཛད་མ་ཐག་སྤྱི་ཟླ་2པ་གི་ཚེས་1ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་བཞུགས་སྒར་ཕོ་བྲང་དུ་ཕེབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་བཅར་ཞུས་པ་དང་། དེ་བཞིན་སྤྱི་ཁྱབ་བློན་ཆེན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་སྤྱི་འཐུས་ཁག་བཅས་ལ་མཇལ་འཕྲད་གནང་འདུག། འདི་གི་སྐོར་ཞིབ་ཕྲ་གི་གནས་ཚུལ་ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཕྱི་ལོ་2018ཟླ་བ་2པའི་ཚེས་1ཉིན་གྱི་སྔ་དྲོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནང་དུ་ཆེད་བཅར་གྱིས་མཇལ་འཕྲད་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རྩ་ཆེའི་རིག་གཞུང་སྐོར་བཀའ་གནང་བ་དང་སྦྲགས་སོ་སོའི་སེམས་ཚོར་དྲག་པོ་དེ་སྟངས་འཛིན་བྱས་པའི་སྒོ་ནས་དངོས་ཡོད་གནས་ཚུལ་ཤེས་ཐུབ་པ་བྱ་དགོས་པའི་སྐོར་བཀའ་སློབ་གནང་འདུག། Politicians also, politicians also need some study about ancient years of knowledge, how to keep your mind peace, so that, you see, your wisdom, your brain can function. ཆབ་སྲིད་ཀྱི་འགོ་ཁྲིད་པ་ཚོས་སོ་སོའི་རྣམ་དཔྱོད་ཡག་པོ་བེད་སྤྱོད་ཐུབ་པའི་ཆེད་དུ་གནའ་བོའི་ཤེས་བྱའི་ནང་གི་སེམས་བག་ཡངས་བཞག་སྟངས་དེ་ཚོའི་ཐོག་དོ་སྣང་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་ཅེས་བཀའ་གནང་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཁུལ་དུ་ལས་འཆར་གལ་ཆེའི་རིགས་ཕྱག་བསྟར་དགོས་པའི་སྐོར་ལ་བཀའ་སློབ་འདི་ལྟར་གནང་འདུག། I think largely depend on winter snowfall. This goes less and less. And we have to think some sort of long-term plan for water resources. Just like rainwater harvesting structures. Okay, thank you. རྡ་རམ་ས་ལའི་ཆུ་ཡི་འབྱུང་ཁུངས་གཙོ་བོ་དེ་དགུན་ཁའི་གངས་དེ་རེད། དེ་ནི་ལོ་རེ་བཞིན་ཉུང་དུ་འགྲོ་བཞིན་ཡོད་པ་རེད། འདིའི་ཐད་ལ་ཕུགས་རྒྱང་རིང་པོའི་ཆུ་ཡི་འབྱུང་ཁུངས་ཀྱི་ལས་འཆར་ཞིག་གི་ཐོག་དགོངས་བཞེས་གནང་དགོས་འདུག་ཅེས་བཀའ་གནང་འདུག། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་མཇལ་འཕྲད་སྐབས་བཀའ་མོལ་ག་རེ་བྱུང་ཡོད་མེད་དང་འབྲེལ་བའི་སྐོར་གསར་འགོད་པས་བཅར་འདྲི་ཞུས་སྐབས། और सारी चीज़ों को लेकर के उनने बहुत अच्छा हमको संदेश दिया है और मोरओवर ये हमारे लिए बड़ी खुशी की बात है कि उनकी ब्लेसिंग्स हमको मिली हैं। དེ་ཡང་ཁོང་གིས་ང་རང་ད་རེས་གོང་ས་མཆོག་དང་མཇལ་འཕྲད་ཞུས་པ་ཐེངས་དང་པོ་ཡིན། ཧ་ལས་པའི་སྐལ་པ་བཟང་པོ་བྱུང་སོང་། གོང་ས་མཆོག་གིས་ཧི་མ་ཅལ་མངའ་སྡེ་འདི་བཞིན་བཞུགས་སྒར་ཡིན་པའི་ཆ་ནས་ངའི་སྤྱི་ཁྱབ་བློན་ཆེན་ཞེས་འཚམས་འདྲི་ཞུས་གནང་བྱུང་། གོང་ས་མཆོག་གིས་རྒྱ་གར་གྱི་ཆོས་དང་རིག་གཞུང་སྐོར་བཀའ་གནང་དུས་ང་ཚོ་ལས་ལྷག་པའི་མཁྱེན་ཡོན་འདུག། རྡ་སའི་ནང་ལས་དོན་མང་པོ་ཞིག་གི་སྐོར་ལའང་བཀའ་མོལ་བྱུང་སོང་། མདོ་དོན་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་གནང་སོང་། ཡང་སྤྱི་ཟླ་དང་པོའི་ཚེས་31ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གཉིས་ཀྱི་སྣེ་ཁྲིད་སྐུ་ཚབ་ཚོགས་ཆུང་ནས་ས་གནས་གཞུང་གི་མགྲོན་ཁང་སར་ཀེཊ་ཧའུ་སི་ནང་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཞུས་གནང་སོང་། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས་ང་ཚོའི་དབར་འབྲེལ་བ་ཡག་པོ་ཡོད་བཞིན་པ་རེད། མ་འོངས་པར་ཡང་འབྲེལ་བ་མུ་མཐུད་ཉར་ཚགས་དང་། ང་ཚོ་མཉམ་རུབ་ཀྱི་ཐོག་ནས་མ་འོངས་པར་ལས་དོན་སྒྲུབ་ཡག་མང་པོ་ཡོད་རེད་ཅེས་གསུངས་གནང་སོང་། སྐབས་དེར་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་དོན་དང་འབྲེལ་བའི་ཕྱག་དེབ་ཁག་ཅིག་ཕུལ་གནང་སོང་བ་དང་། ཁོང་གིས་མཇལ་འཕྲད་འདི་དང་འབྲེལ་བའི་སྐོར་གསུངས་དོན་ལ། གཙོ་བོ་དེ་ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ཧི་མ་ཅལ་ནང་ལ་ཨ་ནི་བོད་མིའི་གཞིས་ཆགས། ཨ་ནི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་བཞུགས་གནས་བྱས། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་པ། དེ་འབྲེལ་གྱི་ངོ་སྤྲོད་སྙིང་བསྡུས་ཤིག་བྱས། ཨ་ནི་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཁོ་རང་འཚམས་འདྲི་བྱས། ཧི་མ་ཅལ་མངའ་སྡེའི་2017ལོའི་འོས་བསྡུ་ཆེན་མོའི་སྐབས་གྲོས་ཚོགས་འཐུས་མིའི་ཞབས་སྟེགས་68ཡོད་པའི་ཁོངས་BJPཆབ་སྲིད་ཚོགས་པར་ཞབས་སྟེགས་44དང་ཀོང་རེས་ཆབ་སྲིད་ཚོགས་པར་ཞབས་སྟེགས་21། གཞན་ཁག་ལ་གསུམ་བཅས་BJPཆབ་སྲིད་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་སྟེ་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་སྤྱི་ཁྱབ་བློན་ཆེན་ལ་འོས་འདེམས་གནང་ཡོད་པ་རེད། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་དང་གྲོས་ཚོགས་ཀྱི་Tom Lantos འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་Jim McGovern གྱིས་སྤྱི་ཟླ་དང་པོ་གི་ཚེས་31རེས་གཟའ་ལྷག་པ་ཉིན་གྲོས་ཚོགས་འོག་མ་གི་འཐུས་མི་ཚོ་ལ་གཏམ་བཤད་ཞིག་སྤེལ་བའི་སྐབས། རྒྱ་ནག་གཞུང་གིས་བླ་རུང་སྒར་ལ་དངོས་བྱུང་བརྒྱུད་གསུམ་ནས་དམ་དྲག་ཤུགས་ཆེ་བྱེད་བཞིན་པ་ལ་སྐྱོན་བརྗོད་བྱས་འདུག། China says it respects constitutionally protected religious beliefs. That is a lie. When the state puts officials who are required to be atheists in charge of your religious institution, that is not religious freedom. When admission requires a firm political stand, when the state tells you what to teach and students must honor the Communist Party, that is not religious freedom. Sadly, the White House has been silent as human rights abuses in China worsen. ཆོས་དད་རང་དབང་མིན་པ་དང་། དེ་བཞིན་དགོན་པ་གི་ནང་འཛུལ་ཞུགས་ལ་ཆབ་སྲིད་ཀྱི་ལྟ་བ་བརྟན་པོ་དགོས་པ་ཆ་རྐྱེན་དང་སྦྲགས། གཞུང་གིས་དགོན་པ་ནང་སློབ་ཁྲིད་གང་བྱུང་མེད་གཏན་འབེབས་དང་སློབ་ཕྲུག་ཚོ་ངེས་པར་དུ་གུང་ཁྲན་ཏང་ལ་བསྟོད་བསྔགས་དགོས་པ་བརྗོད་པ་དེ་ནི་ཆོས་དད་རང་དབང་མིན་ཞེས་བརྗོད་འདུག། ཡང་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་Jim McGovern མཆོག་གིས། If the president won't act, Congress must ensure there are consequences for China's egregious actions to control and destroy Tibetan Buddhism. ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་རྣམས་ནས་རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་དམ་འཛིན་དང་གཏོར་བཤིག་གཏོང་བཞིན་པའི་བྱ་སྤྱོད་ལ་མཇུག་འབྲས་འབྱུང་བཞིན་པ་ངེས་གཏན་བཟོ་དགོས་རེད་ཅེས་བརྗོད་འདུག། ཁ་ལི་ཧྥོ་ནི་ཡ་ཨོག་ལན་དུ་གྲོང་ཁྱེར་སྤྱི་ཁྱབ་པས་ཉེ་ཆར་སྤྱི་ཟླ་དང་པོ་གི་ཚེས་29ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འཇིགས་སྐྲག་ཞི་བའི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་འདུག། བཀྲ་ཤིས་དབང་འཛིན་ལགས་ཀྱིས་དེའི་སྐོར་ངོ་སྤྲོད་གནང་གི་རེད། བྱང་ཁ་ལི་ཧྥོ་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་རེ་སྐུལ་ལྟར། ཁ་ལི་ཧྥོ་ནི་ཡ་བོད་མི་འབོར་ཆེན་པོ་གནས་ཡུལ་ཨོག་ལན་གྲོང་ཁྱེར་གྱི་སྤྱི་ཁྱབ་པ་ལི་ཝི་ཤཱབ་ལགས་ཀྱིས་ཁོང་མོའི་ལས་ཁུངས་སུ་བོད་རིགས་ཚོགས་པའི་སྐུ་ཚབ་དང་། གློག་བརྙན་ལས་འགུལ་བ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་སྐར་མ་40རིང་ལ་མཇལ་འཕྲད་གནང་བ་དང་། གྲོང་ཁྱེར་སྤྱི་ཁྱབ་པ་མཆོག་ནས་དོན་གྲུབ་དབང་ཆེན་ལགས་སུ། Well, I thank you for reaching out to me and coming to meet with me and share your very important story. ད་རེས་ཁོང་དང་མཇལ་འཕྲད་ཆེད་ཕེབས་པར་དགའ་བསུ་ཡོད་ཅེས་དང་། གཞུང་གཅིག་གི་ངོས་ནས་མི་མང་ལ་རོགས་བྱེད་པ་ལས་གནོད་པ་བྱེད་རྒྱུ་མེད་པ། བྱས་ཙང་ཁྱེད་རང་གི་རྣམ་དཔྱོད་ཐོག་ནས་གློག་བརྙན་བརྒྱུད་དེ་ལྟར་ཐེར་འདོན་གྱི་བྱ་བ་ནི་བསྔགས་བརྗོད་ཀྱི་གནས་ཤིག་རེད་ཅེས་འགྲེལ་བརྗོད་གནང་སོང་། Filmmaker to show the truth. སྐབས་དེར་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བོད་ནང་གི་ཛ་དྲག་གི་དཀའ་ངལ་དང་། ཡང་སྒོས་སུ་སྔ་ལོ་ཨོག་ལན་ནང་དུ་མེ་ཡི་འཇིགས་པ་བྱུང་བའི་ལོ་རྒྱུས་རྣམས་ལུང་འདྲེན་གྱིས་དཀའ་སེལ་རོགས་སྐྱོར་སོགས་ཡོང་བའི་འབོད་སྐུལ་ཞུས་པ་མ་ཟད། རིང་མིན་ཚེས་ལ་ཉེ་བའི་བོད་ཀྱི་ལོ་གསར་གྱི་དུས་ཆེན་སྐབས་སུ་མཛད་སྒོའི་སྐུ་མགྲོན་དུ་ཕེབས་བཞུགས་ཡོང་བའི་མགྲོན་བརྡ་ཕུལ་གནང་བ་དང་། ལྷག་པར་དུ་འདི་ལོའི་གསུམ་བཅུའི་དུས་དྲན་སྐབས་སུ་བོད་དོན་གྲོས་ཆོད་གཏན་འབེབས་ཀྱི་ལམ་ནས་བོད་མིའི་དཀའ་སྡུག་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་ཡོང་བའི་འབོད་སྐུལ་ཡང་ཞུས་གནང་སོང་། མཇལ་འཕྲད་གནང་ཡ་དེ་ཉིད་གལ་ཆེན་པོ་གནད་འགག་ཆེན་པོ་ཞུ་རྩིས་དེ་ཡོད། ང་ཚོ་ས་གནས་དེ་ལ་ཡ་ས་གནས་མི་མང་མང་པོ་ཅིག་ཨོག་ལན་གྱི་ས་གནས་ལ་བཞུགས་བསྡད་ཀྱི་ཡོད་རེད་བ། དེ་ཡོད་དུས་ཁོ་རང་ཚོ་གི་འགན་འཛིན་སྤྱི་ཁྱབ་འགན་འཛིན་དང་ལྷན་དུ་མཇལ་འཕྲད་གནང་བྱས་བོད་པའི་གི་གནས་སྟངས་སྐོར་ལ་ཡ་གསལ་བཤད་བྱས་ཏེ་ས་གནས་ས་ཐོག་ནས་བོད་པའི་གི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་འཚལ་ཏེ་གལ་ཆེན་པོ་མཐོང་བའི་ཐོག་ནས་ཨ་ནི་ཅིག་སྤྱི་ཁྱབ་འགན་འཛིན་དེ་རིང་དེ་མཇལ་འཕྲད་བྱེད་ཐུབ་པ་ཅིག་བྱུང་ཡོད་རེད། དེ་ཡོད་དུས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། དེ་རིང་དེ་ལ་ཡ་ད་ང་རང་ཚོ་སླེབས་ལ་ཉེ་བའི་གི་བོད་ཀྱི་ལོ་གསར་ལ་ཡ་ང་ཚོ་སྐུ་མགྲོན་གྱི་གདན་འདྲེན་ཞུ་ཡས་དང་དེ་ནང་བཞིན་གྱི་ད་ལྟ་གསུམ་བཅུ་དུས་དྲན་གྱི་དུས་དྲན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ཅིག་ཡང་གྲོས་ཆོད་བཞག་ཐུབ་ཡས་ཀྱི་དེའི་ཐོག་ལ་ཡ་འབད་བརྩོན་ཅིག་ཞུས་པའི་ཐོག་ནས་ད་སྤྱི་ཡོངས་ཀྱི་མོ་རང་གི་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཡོད་པ། བོད་པའི་གི་གནས་སྟངས་འདི་གང་ལ་གང་འཚམ་ཅིག་མཁྱེན་གྱི་ཡོད་པ། ཨ་ནི་ཁོ་རང་གི་ནང་མི་ཡང་བོད་པའི་གི་གནད་དོན་བོད་པའི་དང་འབྲེལ་བ་ཡོད་པའི་གི་གནས་སྟངས་ཅིག་ཐོག་ནས་ཅིག་ཕྱོགས་ཡོངས་ཀྱི་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་པ་ཅིག་དྲན་སོང་ཞུ་ཡིན། ཡང་ཚོགས་པའི་རྒྱུན་ལས་ཐུབ་བསྟན་རིན་ཆེན་ལགས་ཀྱིས་མཇལ་མོལ་དེའི་སྐབས་སུ་སྤྱི་ཁྱབ་པ་མཆོག་བོད་དོན་ལ་དོ་སྣང་དང་འབྲེལ་བ་ཡོད་པ་ནི་བོད་མིའི་བཟང་པོའི་རྣམ་པ་ཞིག་ལ་མངོན་གྱི་ཡོད་པའི་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། ཨོ་ལན་གྱི་རྒྱལ་ས་ནང་ལ་ང་ཚོ་བོད་པ་དེ་མང་པོ་བཞུགས་ཡོད་རེད། ད་ཧོན་དེ་ལ་ད་ཁ་སང་རྙོག་དྲ་ཁ་ཤས་བྱུང་བསྡད་པ་རེད། ད་ཁང་པ་མེ་ཚིག་པ་སོགས་རེད། ད་དེ་འདྲ་ལ་རྒྱབ་སྐྱོར་ཞིག་ཁོ་མོ་རང་གི་རྣམ་པ་ཡོད། ད་ཨོ་ལན་རྒྱལ་ས་ནང་ལོགས་ལ་ད་མོ་རང་བོད་པ་ཙམ་མ་ཡིན་པ་ད་མི་རིགས་ག་འདྲས་པ་ག་འདྲས་ཅིག་ཡིན་པ་ཡིན་ན་ཧོན་དེ་དཀའ་ངལ་ག་རེ་བྱུང་བ་ནས་ཧོན་དེ་ལ་རྒྱབ་སྐྱོར་ང་ཚོ་ཨོ་ལན་གྱི་རྒྱལ་ས་ཁོ་རང་ཐོག་ནས་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་ཡིན། དེ་ནས་ཐུགས་སེམས་མ་གནང་རོགས་གནང་ཞུས་སོང་། ཨ་ནི་གཅིག་ང་རང་ག་རེ་ཡག་པོ་མཐོང་ཟེར་ན། ད་ད་ལྟ་ཚོགས་གཙོ་ལ་ཞུས་པ་ནང་བཞིན་ཡང་མོ་རང་གི་སྤུན་ཀྱག་ཡན་ཆད་ད་ང་ཚོ་བོད་པའི་སྒང་ལ་དེ་འདྲའི་སློབ་སྦྱོང་ཅིག་བྱེད་ཀྱི་འདུག། དེ་འདྲའི་ཐོག་ནས་མོ་རང་གི་བོད་པའི་སྐོར་ལ་གནས་ཚུལ་ག་ལ་གང་འཚམ་ཞིག་མོ་རང་ཡག་པོ་ཤེས་འདུག། འོན་ཏེ་ང་ཚོ་དེ་ཨིན་ཇི་སྐད་ལ་མ་སོང་དེ་the brightest spot འདྲ་ཞིག་མཐོང་སོང་། ང་ཚོ་བོད་པའི་གི་གནས་སྟངས་དེ་སྐོར་ལ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཧྥ་རན་སིས་ཀོ་ནས། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ང་ཚོ་བོད་མི་ཚོ་ཇི་ཙམ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་བློ་རྒྱ་ཆེན་པོ་ཞིག་འཁུར་ཐུབ་པ་ཡིན་ན། དེ་ཙམ་གྱིས་བོད་སྤྱི་ལ་བསམ་བློ་གཏོང་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་འདུག་ཉེ་ཆར་སྤྱི་ཟླ་དང་པོ་གི་ཚེས་28ཉིན་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ས་གནས་ཀྱི་བོད་མི་དང་ཧི་མ་ལ་ཡ་གི་རི་རྒྱུད་གཙོས་པའི་མི་ཚོགས་གཞི་རྒྱ་ཆེ་བ་ལ། ཁྲི་སྟོང་ཐོག་དང་རྒྱལ་པོ་གི་ཚེ་དབང་དང་བོད་རིགས་མི་མང་ལ་ཆད་མེད་ཀྱི་བཀའ་སློབ་ཟབ་མོ་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་དཔལ་རྒྱལ་ཀརྨ་པ་མཆོག་གིས་ང་ཚོ་གི་བླ་ཆེན་དབུ་ཁྲིད་གོང་ས་མཆོག་ལ་གུས་བརྩི་དང་རྒྱབ་སྐྱོར་དགོས་པའི་བཀའ་སློབ་ཕེབས་དོན་དུ། ང་ཚོའི་གི་ཚང་མའི་གི་སེམས་ལ་ཡ་བཞག་དགོས་ཡག་གི་གནད་དོན་དང་པོ་རུ་དེ། འདི་འདྲ་ཅིག་ད་ཅིག་ང་ཚོ་ལ་ཡ་དབུ་ཁྲིད་ལམ་སྟོན་གནང་མཁན་དེ་འདྲ་ཅིག་ཡོད་པ་དེ། ང་ཚོའི་གི་ནམ་ཡང་མ་བརྗེད་པ་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག་ཨ་ནི་ཅིག་ག་དུས་ཡིན་ནའི་ཅིག་སོ་སོའི་གི་ཁའི་ཟུར་ལ་ཡ། ཨ་ནི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟེར་བྱས་ཁའི་ཟུར་ལ་ཡ་ད་ཅིག་ག་དུས་ཡིན་ནའི་ཅིག་ལབ་བསྡད་པ་དེ་འདྲ་ཙམ་ཞིག་ཕན་གྱི་ཡོད་མ་རེད། གཙོ་བོ་གཙོ་བོ་དེ་དབུ་ཁྲིད་དེའི་ལམ་སྟོན་གནང་པ་དེ་ལ་ཡ་ང་རང་ཚོའི་གི་ད་ཕྱོགས་གཅིག་ནས་ཟེར་ན་ག་རེ་ཞུ་ལ་ད་ཅིག་བས་ཐད་ཀར་བཤད་པ་ཡིན་ན་ཅིག་ང་རང་ཚོ་ངོས་ནས་རྒྱབ་སྐྱོར། ང་རང་ཚོ་ངོས་ནས་ཞབས་འདེགས་ག་ཚོད་ཐུབ་ཐུབ་ཞུ་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་བྱུང་བ་ཡིན་ན་གཞི་ནས་ཅིག་ད་ཅིག་དབུ་ཁྲིད་དེ་གིས་ལམ་སྟོན་གནང་བ་དེ། ལམ་སྟོན་གནང་བ་ནང་བཞིན་ཅིག་ག་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་འགུལ་སྐྱོད་ཐེབས་ཐུབ་ཡ་ཅིག་དང་འབྲས་བུ་ཐོན་ཐུབ་ཡ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲས་མ་བྱུང་བ་ཡིན་ན་དབུ་ཁྲིད་བཟང་པོ་ཡོད་པ་ཡིན་ན་ཡང་། དེའི་གི་རྗེས་སུ་འཇུག་པ་དེ་ཚོ་ཡག་པོ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། ང་རང་ཚོའི་དཔེ་ཆའི་ནང་ལོགས་ལ་ཡོད་རེད། ཅིག་བླ་མ་དང་སློབ་མ་ཟེར་བྱས། བླ་མ་བཟང་པོ་ཡོད་པ་ནང་བཞིན་སློབ་མ་ཡང་བཟང་པོ་དགོས་ཀྱི་རེད། བླ་མ་སློབ་མ་གཉིས་ཀ་བཟང་པོ་དགོས་ཀྱི་རེད་མ་གཏོགས་པའི་གི་བླ་མ་བཟང་པོ་ཡོད་པ་ཙམ་ཞིག་གིས་ཨ་ནི་ཕན་གྱི་ཡོད་མ་རེད། ཡང་རྒྱལ་ཀརྨ་པ་མཆོག་གིས་དེང་སྐབས་བོད་ནང་དུ་སྔར་དང་མི་འདྲ་བར་མདོ་དབུས་ཁམས་གསུམ་ཤ་ཁྲག་རུས་སུ་གཅིག་པ་ཡིན་པའི་འདུ་ཤེས་དང་ཞལ་བཞེས་གནང་གི་ཡོད་སྟབས། ང་ཚོ་བཙན་བྱོལ་བ་ཚོ་དེ་ཙམ་གྱིས་དེའི་ཐད་ཤུགས་རྒྱག་དགོས་ཞེས་བཀའ་ཕེབས་འདུག་ད་དེ་ཡིན་དུས་ཙང་ང་ཚོའི་བོད་པའི་གི་སྤྱི་ཚོགས་གནས་སྟངས་དེ་དེ་རིང་ཁ་སང་ཏོག་ཙམ་ཅིག་འཁྲུག་པོ་འདྲ་པོ་ཅིག་ཅིག་གི་ཡག་པོ་རེད་ཟེར་ནའི་ལབ་མ་ཤེས་མཁན། སྡུག་པོ་རེད་ཟེར་ནའི་ལབ་མ་ཤེས་མཁན། ཅིག་ག་རེ་ཞུ་དགོས་རེད། ཁྱད་མཚར་པོ་འདྲ་པོ་ཞིག་ཆགས་ཡོང་འདུག་བ། ལྷག་པར་དུ་ན་ནིང་ཅིག་སྲིད་སྐྱོང་གི་འོས་བསྡུ་བྱས་པ་ནས་བཟུང་སྟེ་ཨ་ནི་ཅིག་ཏོག་ཙམ་ཅིག་འཁྲུག་ཆ་དོད་པོ་འདྲ་པོ་ཅིག་ཆགས་འདྲ་དེ་འདྲ་པོ་ཅིག་དེ་འདྲ་པོ་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་ཚང་མས་ཀྱི་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་བསམ་འདུག་དཔེར་ན་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་ང་སྐྱེས་ས་བོད་ནས་སྐྱེས་པ་རེད། ཅིག་འཚར་ལོངས་ག་ལ་གང་འཚམ་འདྲ་པོ་ཅིག་བོད་ལ་འཚར་ལོངས་བྱུང་བ་རེད། བྱས་ཙང་ང་བོད་ལ་ཡོད་པའི་སྐབས་ལ་ཅིག་གཞིས་ལུས་ཀྱི་རྒྱ་ཆེའི་མི་མང་གི་ཅིག་བསམ་བློ་གཏོང་སྟངས། ཨ་ནི་ཁོ་ཚོའི་གི་ཅིག་གི་བོད་མི་རིགས་ལ་ཤ་ཞེན་དང་ལྷག་བསམ་ག་ཚོད་ཡོད་པ་དེ་ག་ལ་གང་འཚམ་འདྲ་པོ་ཅིག་རྒྱུས་ཡོད་རེད། ཨི་ཊ་ལིའི་ཡུལ་མི་ཞིག་གིས་གནས་མཆོག་རྡོ་རྗེ་གདན་དུ་ཉམ་ཐག་ཕྲུ་གུ་ཚོ་གི་ཆེད་དུ་སློབ་གྲྭ་གསར་འཛུགས་གནང་བའི་སྐོར། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཨི་ཊ་ལིའི་མི་རིགས་ཤིག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། ཡུལ་མིའི་ཉམ་ཐག་ཕྲུ་གུ་ཚོའི་ཆེད་དུ་སློབ་གྲྭ་བཙུགས་འདུག་དེ་ཡང་གནས་མཆོག་རྡོ་རྗེ་གདན་ནང་གི་བར་པ་ཏྲ་ཞེས་པའི་གྲོང་གསེབ་ཆུང་ཆུང་ཞིག་གི་ཉེ་འཁྲིས་སུ། ཨི་ཊ་ལིའི་མི་རིགས་ཡིན་པ་སྐུ་ཞབས་ཝེ་ལེན་ཊི་ནོ་གེ་ཀོ་མིན་ལགས་ནས་ཨེ་ལིས་ལས་འཆར་འོག་ས་གནས་ཡུལ་མིའི་ཉམ་ཐག་ཕྲུ་གུ་ཁོ་ནའི་ཆེད་དུ་ཕྱི་ལོ་1997ལོར་སློབ་གྲྭ་གསར་འཛུགས་གནང་འདུག་ཨེ་ལིས་ལས་འཆར་འོག་གི་སློབ་གྲྭ་ཐོག་མ་དེ་ཕྱི་ལོ་1994ལོར་གནས་མཆོག་ཝཱ་ར་ཎ་སིར་འགོ་འཛུགས་ཞུས་ནས། དེ་ནས་རིམ་པས་རྡོ་རྗེ་གདན་དང་ཨ་རུ་ན་ཅལ་བཅས་སུ་འཛུགས་ཡོད་པ་དང་། སློབ་གྲྭ་དང་པོ་འཛུགས་སྐབས་སློབ་ཕྲུག་བཞི་དང་དེ་ནས་75། ད་ལྟའི་ཆར་ཝཱ་ར་ཎ་སིའི་སློབ་གྲྭ་དེ་བཞིན་སྔོན་འགྲོ་སློབ་གྲྭ་ནས་འཛིན་རིམ་12བར་ཡོད་པ་དང་། སློབ་ཕྲུག་གྲངས་1000དང་། ཨ་རུ་ན་ཅལ་ལ་སློབ་ཕྲུག་400དང་། རྡོ་རྗེ་གདན་སློབ་གྲྭར་སློབ་ཕྲུག་400ལྷག་ཁྱོན་ལས་འཆར་དེའི་འོག་སློབ་ཕྲུག་གྲངས་2000མ་ཟིན་ཙམ་ཡོད་པ་རེད། ང་ཚོ་སློབ་གྲྭ་དང་པོ་བཙུགས་དུས་ག་ལ་སྤྱི་ལོ་1994ལ་ས་ན་དེ་ལ་བཙུགས་རེད་བ། འདི་བཙུགས་དུས་དང་པོ་དེ་ལ་ཕྲུ་གུ་བཞི་བྱོས་རེད། འདི་ནས་འདུག་རིམ་པས་འཕར་ཆག་བྱས་ནས་ཕྲུ་གུ་75་བར་དུ་ག་ལ་གང་འཚམ་ཞིག་འདུག་བྱས་ནས་བསྡད་བསྡད་རེད་བ། ད་ལྟའི་ཆ་ལ་སར་ནཱཐ་དེ་འཛིན་གྲྭ་སྔོན་འགྲོའི་སློབ་གྲྭ་ནས་ཀྱི་འཛིན་གྲྭ་12་བར་དུ་ཡོད་རེད། ཕྲུ་གུ་900་མ་ཟིན་ཙམ་ཅིག་བྱས་འདི་འདྲ་བོ་བྱས། ཨ་ནི་ད་ལྟ་ང་ཚོ་དི་བང་གི་སློབ་གྲྭ་དེ་ལ་ཕྲུ་གུ་400་མ་ཟིན་ཙམ་བྱས། རྡོ་རྗེ་གདན་དེ་ལ་ཕྲུ་གུ་400་དེ་འདྲས་བྱས་ནས་འདུག་བྱས་ནས་ད་ལྟ་འདུག་བྱས་ནས་བསྡད་བསྡད་ཡོད་རེད། སློབ་གྲྭ་དེ་དག་གི་ནང་སློབ་ཚན་སློབ་ཁྲིད་གནང་སྟངས་ཡང་རྒྱ་གར་ནང་གི་སློབ་གྲྭ་གཞན་དང་མི་འདྲ་བར། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་དང་བཟང་སྤྱོད། འཚེ་མེད་ཞི་བ། གཞན་ཕན་དང་སྙིང་རྗེའི་ལྟ་བ་གཞིར་བཞག་ཐོག་སློབ་ཚན་ཁྲིད་བཞིན་ཡོད་པ་རེད། དེ་སློབ་གྲྭ་དེ་བཙུགས་དགོས་ཡ་ཁོ་རང་རྒྱུ་མཚན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གིས་གང་ཅི་ཅིག་འཛམ་བུ་གླིང་ནས་འཚེ་མེད་ཞི་བའི་ལྟ་བ་དང་ད་གང་ཅི་སློབ་གྲྭའི་སློབ་ཕྲུག་ཚོ་གི་བཟང་སྤྱོད་དེའི་སྐོར་ལ་ད་ཞེ་པོ་ཅིག་འདུག་གསུངས་དང་གསུང་བཞིན་པ་རེད་བ། འདི་རྒྱུན་སྐྱོང་བྱེད་ཆེད་དུ་ད་གང་ཅི་ང་ཚོ་སློབ་གྲྭ་འདི་བཙུགས་པ་ཞིག་རེད། ད་ལྟ་ང་ཚོ་སློབ་ཁྲིད་བྱེད་སྟངས་ཡིན་ནའི་རེད། དཔེར་ན་ཞོགས་ཀས་འདུག་སྤུ་གུ་ཚོ་སློབ་གྲྭ་ནང་འདུག་ཚུར་སླེབས་པ་དང་གང་ཅི་ཞོགས་ཀས་ཆ་རྒྱུན་སྤུ་གུ་ཚོ་སྒོམ་རྒྱབ་ཡ་དང་གཅིག་བྱས། དམིགས་བསལ་གྱི་གང་ཅི་ལྟ་བའི་སྐོར་ལ་གང་ཅི་འགྲེལ་བཤད་རྒྱབ་ཡ་དང་འདི་གཙོ་བོ་འདྲ་པོ་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་སློབ་གྲྭ་འདི་ཚོའི་ནང་ཆ་རྐྱེན་ཧ་ཅང་སྐྱོ་བོ་ཡོད་པ་དང་། ད་ལྟའི་ཆར་སློབ་གྲྭའི་གནས་སྟངས་ཡག་པོ་ཡོད་པ་མ་ཟད། མ་འོངས་པར་སློབ་གྲྭ་འདིའི་ནང་༸གོང་ས་མཆོག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་གཞིའི་ཐོག་དགེ་རྒན་སྦྱོང་བརྡར་གྱི་བསྟི་གནས་ཤིག་ཀྱང་བཟོ་འཆར་ཡོད་པ་རེད། ཨེ་ལིས་སློབ་གྲྭ་གསར་འཛུགས་གནང་མཁན་སྐུ་ཞབས་ཝེ་ལེན་ཏི་ནོ་ལགས་ཀྱིས། School was closed. I closed because I had no money. Maybe 7, 8 years. ད་རེས་ཁོང་གི་ལས་འཆར་དེ་ལམ་ལྷོང་ལྡན་པ་ཞིག་ཡོང་བ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཐུགས་བརྩེའི་རོགས་སྐྱོར་ལ་བརྟེན་ནས་ཡིན་པ་དང་། སློབ་གྲྭ་དེ་ལོ་7་གོང་སྒོ་བརྒྱབ་པའི་གནས་སྟངས་ཆགས་ཡོད་པ་དང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧིན་སྒོར་འབུམ་25་གསོལ་སྩལ་གནང་ཡོད་པ་དང་། ད་རེས་སླར་ཡང་༸གོང་ས་མཆོག་ནས་ཧིན་སྒོར་འབུམ་100་ཐམ་པ་གསོལ་སྩལ་གནང་ཡོད་དུས། ༸གོང་ས་མཆོག་དང་སློབ་གྲྭ་འདིའི་བར་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པ་ཁོང་ནས་གསུང་གི་འདུག་ཡང་སློབ་གྲྭ་འདིའི་ནང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དང་བླངས་ཐོག་ཕྱག་ལས་གནང་མཁན་ཡང་མང་པོ་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལྡི་ལི་བོད་ཁྱིམ་སྡེ་ཁོངས་དུ་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་བ་དང་སྟབས་བསྟུན་༸གོང་ས་མཆོག་གི་དཔེ་དེབ་འགྲེམས་སྟོན་གནང་འདུག་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་དེ་གི་སྐོར་གནས་ཚུལ་ངོ་སྤྲོད་གནང་གི་རེད། ཕྱི་ཟླ་དང་པོའི་ཚེས་28་ཉིན་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞིར་བྱས་པའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ལྡི་ལིའི་མཐོ་སློབ་ཁག་ལ་འགྲིམ་བཞིན་པའི་བོད་རིགས་སློབ་མ་རྣམས་ཀྱིས་ང་བོད་ཡིན་ཞེས་པ་ཁ་བྱང་དུ་བཀོད་པའི་བོད་ཀྱི་ཉིན་མོ་སྲུང་བརྩི་ཞེས་པའི་དུས་སྟོན་གཟབ་རྒྱས་ཤིག་ཚོགས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེབ་འགྲེམས་སྟོན་དང་། བོད་ཀྱི་རིག་གཞུང་མཚོན་པའི་གཞས་སྣ་འཁྲབ་སྟོན། བོད་ཀྱི་ལོ་རྒྱུས་བཤད་ཁྲིད་ཀྱི་པར་རིས་གསལ་བཤད་དང་། བོད་ཀྱི་སྲོལ་རྒྱུན་གྱི་མཆོག་ཏུ་གྱུར་བའི་ཟས་རིགས་སྣ་མང་སྐོར་འགྲེམས་དང་ཚོང་སྒྱུར་བྱེད་པ་ལ་སོགས་པའི་ལས་རིམ་སྣ་མང་དང་འབྲེལ་ཏེ། ལྡི་ལིའི་མཐོ་སློབ་ཀྱི་རྒྱ་གར་བའི་སློབ་ཕྲུག་ཁག་ཅིག་ལ་བོད་དོན་སྐོར་གྱི་གོ་རྟོགས་སྤེལ་ཐབས་གནང་ཡོད་པ་རེད། དེ་ཡང་ལྡི་ལིའི་མཐོ་སློབ་ཁག་གི་བོད་རིགས་སློབ་མ་རྣམས་ཀྱིས་ལྡི་ལིའི་ནང་དུ་བོད་དོན་དང་འབྲེལ་བའི་དུས་སྟོན་འདི་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གྱི་ཐད་ལ། བོད་རིགས་སློབ་མའི་མཐུན་ཚོགས་ཀྱི་ཚོགས་གཞོན་ཚེ་རིང་ཆོས་སྐྱིད་ལགས་ཀྱིས་གསར་འགོད་པར་བརྗོད་དོན། བོད་པ་ཕྲུ་གུ་མང་པོ་ཅིག་རྒྱ་གར་མཐོ་སློབ་ནང་ལ་ད་འགྲིམ་དང་འགྲིམ་བཞིན་པ་རེད། དེ་ཡིན་ནའི་ཕྲུ་གུ་མང་པོ་ཅིག་ད་སོ་སོ་གྲོགས་པོ་གྲོགས་མོ་བོད་པ་རང་སྒང་ལ་གཞི་བཞག་ནས་བསྡད་ཀྱི་ཡོད་དུས། ཨ་ནི་ཨ་མ་ལགས་ཀྱིས་ད་རྒྱ་གར་ཕྲུ་གུ་དང་མཉམ་དུ་མཐུན་སྒྲིལ་བྱེད་དགོས་འདུག་མ་འོངས་པ་རྒྱ་གར་གྱི་དཔོན་པོ་འདི་དེང་སང་ང་ཚོ་མཉམ་འཛིན་གྲྭ་གཅིག་ལ་བསྡད་ནས་སློབ་སྦྱོང་བྱེད་མཁན་དེ་ཚོ་རེད། ཨ་ནི་དེ་འདྲ་སོང་ཙང་འདི་ཚོ་ཡིན་ནའི་བོད་དོན་དང་རྒྱ་གར་ཕྲུ་གུ་མཉམ་གྲོགས་པོ་གྲོགས་མོ་སྒྲིག་ཡས་དེ་ཡང་ཨ་ནི་ད་བོད་དོན་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་གསུངས་ནས་ཨ་ནི། དེ་བཞིན་དུ་ལྡི་ལིའི་བོད་ཁྱིམ་སྡོད་ཁང་དུ་ཡོད་པའི་བོད་རིགས་སློབ་མ་མང་པོ་ཞིག་གིས་ལྡི་ལིའི་མཐོ་སློབ་ཁག་གི་ནང་དུ་རྒྱ་གར་བ་དང་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་དང་མཉམ་དུ་སློབ་ཚན་འདྲ་མིན་ལ་མཉམ་ཞུགས་ཀྱིས་སློབ་གཉེར་གནང་གི་ཡོད་པ་དང་། རྒྱ་གར་བའི་སློབ་ཕྲུག་དེ་དག་མ་འོངས་པར་སྲིད་དོན་གྱི་དཔོན་པོ་དག་ལ་ཆགས་ཀྱི་ཡོད་པས། བོད་ཀྱི་དུས་སྟོན་འདི་འདྲ་ཞིག་སྲུང་བརྩི་ཞུ་བ་དང་འབྲེལ་ཏེ། རང་གི་སློབ་གྲོགས་རྒྱ་གར་བ་དང་ཕྱི་རྒྱལ་གྱི་སློབ་ཕྲུག་རྣམས་ཚུར་སྐུ་མགྲོན་དུ་གདན་འདྲེན་ཞུས་ཏེ། བྱེད་ཐབས་སྣ་མང་གི་བརྒྱུད་ལམ་ལ་བརྟེན་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་། བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཆོས་དང་རིག་གཞུང་ལ་སོགས་པའི་བོད་དོན་དང་འབྲེལ་བའི་གནས་ཚུལ་རྣམས་ངོ་སྤྲོད་གནང་སྟེ། བོད་དོན་གོ་རྟོགས་ཡོང་བའི་ཆེད་དུ་དུས་སྟོན་འདི་སྤེལ་བ་ཡིན་ཞེས་བརྗོད་བྱུང་། དེ་ནས་ཚོགས་གཞོན་ཚེ་རིང་ཆོས་སྐྱིད་ལགས་ཀྱིས་ཐེངས་འདིའི་དུས་སྟོན་ཐོག་ཏུ་ལས་འགུལ་གང་དག་གྲ་སྒྲིག་བྱས་ཡོད་པའི་སྐོར་ལ་མུ་མཐུད་བརྗོད་དོན། གཡག་དང་སེང་གེ་གི་གཞས་འཁྲབ་པའི་འགྲོ་དང་རལ་པ་འཁྲབ་པའི་འགྲོ་ཨ་འདྲའི་ཞོགས་ཀས་འདི་དང་བྱས། ཨ་ནི་ང་ཚོའི་ཞལ་ལག་མང་པོ་ཞིག་གྲ་སྒྲིག་བྱས་ཡོད་རེད། བོད་ཀྱི་ད་ཐུན་མོང་མ་ཡིན་པའི་ཟས་ལ་ནི་ད་མོག་མོག་འགྲོ་དང་། ཨ་ནི་བག་ཚ་མར་ཁུ་འགྲོ་དང་། ཨ་ནི་མང་པོ་ཅིག་ད་ང་ཚོས་གྲ་སྒྲིག་བྱས་ནས་ད་བཙོང་གི་ཡོད་རེད། ཆང་གོས་ཁ་ཟས་ལ་ནི་ད་མང་པོ་ཅིག་ཡོད་རེད། དེ་ནས་ལྡི་ལིའི་མཐོ་སློབ་ནས་ཡིན་པའི་རྒྱ་གར་བའི་སློབ་མ་ཞིག་གིས་བརྗོད་རྒྱུར། The moment I entered the place, it was so full of happiness and acceptance that, you know, I don't even know this language, but the people are singing and I'm enjoying and I'm happy, and I think ང་རང་གི་གྲོགས་མོ་ཞིག་གིས་སྐད་བཏང་བ་ལྟར་དེ་རིང་ང་འདིར་སླེབས་སྐབས་ཧ་ཅང་གི་སྐྱིད་སྣང་དང་དམིགས་བསལ་བ་ཞིག་མཐོང་བྱུང་། མ་གཞི་ངས་བོད་སྐད་ཤེས་ཀྱི་མེད་ནའང་མི་ཚང་མས་གླུ་གཞས་སྣ་ཚོགས་གཏོང་གི་ཡོད་པས་དགའ་སྣང་གི་ཚོར་བ་ཞིག་སྐྱེས་བྱུང་། འོན་ཀྱང་བོད་ཀྱི་རིག་གཞུང་གི་སྐོར་ལ་ཤེས་རྟོགས་མེད་པའི་མི་མང་ལ་ཐེངས་འདིའི་དུས་སྟོན་འདི་བརྒྱུད་ནས་དེའི་གོ་རྟོགས་ཤེས་རྟོགས་བྱེད་དུ་འཇུག་རྒྱུ་དེ་དེ་རིང་གི་དུས་སྟོན་འདིའི་དམིགས་ཡུལ་ཡིན་པ་རེད། ངས་བསམ་ན་མི་ཚང་མ་འདི་ལ་ཧ་ཅང་གི་དགའ་སྣང་དང་འཐུས་ཤོར་ཅིག་ཡོང་གི་རེད་བསམ་གྱི་ཡོད་ཅེས་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཉེ་ཆར་འདས་གྲོངས་ཕྱིན་པ་གི་བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་ལགས་ནི་སེམས་ཤུགས་དང་བློ་ཁོག་ཆེན་པོ་ཅན་ཞིག་ཡིན་པ་ཁོང་གི་བཙོན་གྲོགས་ཤིག་གིས་གསུངས་ཡོད། བོད་ཀྱི་རྒྱལ་ས་ལྷ་ས་གི་འཕན་པོ་ལྷུན་གྲུབ་རྫོང་ནས་ཡིན་པ་གི་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་དེ་སྔ་བཙོན་ཁང་ནང་མནར་གཅོད་ཚད་མེད་མྱོང་བ་སོགས་ལ་བརྟེན་ནས་ནད་གཅོང་ཆགས་པ་རྐྱེན་གྱིས་ཉེ་ཆར་སྤྱི་ཟླ་དང་པོ་གི་ཚེས་26ཉིན་བོད་ནང་འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་སྔའི་གྲྭ་བཞི་གི་བཙོན་ཁང་གི་བཙུན་མ་14གི་གྲས་ཀྱི་བཙུན་མ་ངག་དབང་མཚོ་མོ་ལགས་ཀྱི་བཙོན་གྲོགས་མིང་བརྗོད་འདོད་མེད་པ་ཞིག་གིས་ཁོང་ནི་སེམས་ཤུགས་ཆེན་པོ་དང་བཙོན་ཁང་དུ་ལས་འགུལ་སྤེལ་མཁན་གྲས་སུ་འགྱུར་བ་མེད་པ་སྔོན་དུ་ཐོན་མཁན་གྲས་ཤིག་ཡིན་པ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག་བཙུན་མ་ངག་དབང་མཚོ་མོ་ལགས་ནི་སྤྱི་ལོ་1993ལོ་ལ་བོད་ཀྱི་རྒྱལ་ས་ལྷ་ས་གི་ནང་རོགས་པ་འགའ་དང་མཉམ་དུ་ཞི་བའི་གི་ངོ་རྒོལ་དང་སྐད་འབོད་བྱས་པའི་གི་རྐྱེན་གྱིས་རྒྱ་ནག་གཞུང་གི་བཙོན་ཁང་ནང་མི་ལོ་7ལ་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཡོད་པ་རེད། ཡང་རྒྱ་གར་པན་ཇབ་ཀྱི་སློབ་ཕྲུག་གུ་རུ་ཅ་ནེ་སན་གྱིས་རང་གི་གོང་གསལ་དུ་བལྟས་ཏེ་ནི་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་བཟང་གླིང་གྲྭ་ཚང་དུ་བོད་ཀྱི་ནང་དོན་རིག་པ་དང་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་བཞིན་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། ཡ། ཚན་རིག་པ་ཡིན་ན་མིན་པས་ཁྱབ། ཚན་རིག་པ་ཡིན་ན་མིན་པས་ཁྱབ་རེད། ང་འཛིན་གྲྭ་དྲུག་པ་སླེབས་སྐབས་སུ། གོང་ས་མཆོག་གི་གསུང་རྩོམ་ཞིག་གི་ནང་དུ། དེ་ནས་ནང་པའི་ཆོས། ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་བཅས་སྡེ་ཚན་གསུམ་དབྱེ་ཡོད་པ་མཇལ་ནས། དེ་ང་ལ་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་སྦྱང་འདོད་སླེབས་སོང་། ད་དེ་གཉིས་ཡག་པོ་ཤེས་ཡ་ལ། བོད་ཡིག་ཡག་པོ་ཤེས་དགོས་འདུག་བསམ་ནས། དེ་བོད་ཡིག་ལ་སྦྱང་འདོད་བྱས་པ་ཡིན། ལ་དྭགས་མི་མང་སློབ་གྲྭའི་ནང་ཁ་ཆེ་དང་ཡེ་ཤུ། ཧིན་དུ་དང་ནང་པ། སིག་བཅས་ཆོས་ལུགས་འདྲ་མིན་གྱི་སློབ་ཕྲུག་1000བརྒལ་བ་ཞིག་སློབ་སྦྱོང་བྱེད་བཞིན་ཡོད་ཅིང་། སློབ་གྲྭ་དེའི་ནང་རིགས་ལམ་སློབ་ཁྲིད་བྱེད་འགོ་བཙུགས་ཏེ་ཟླ་བ་7་8ཙམ་ཞིག་ལས་ཕྱིན་མེད་ཀྱང་། ཐོག་མར་རིགས་ལམ་སློབ་ཁྲིད་བྱེད་པའི་སྐབས་སུ་དགེ་ལས་སློབ་ཕྲུག་རྣམས་ལ་རིགས་ལམ་དེ་ཉིད་བོད་ཡིག་སློབ་ཚན་ཞིག་ཡིན་པ་བསམ་ཡོད་ཀྱང་། རྗེས་སུ་རིམ་པས་རིགས་ལམ་དེ་ཉིད་བདེན་པ་དང་དངོས་ཡོད་གནས་ཚུལ་ཤེས་རྒྱུ་ཙམ་མ་ཟད། རིགས་ལམ་གྱི་བརྒྱུད་དེ་སློབ་ཚན་གཞན་ཁག་ཤེས་ཐབས་བྱ་རྒྱུའི་སློབ་ཚན་ཡག་པོ་ཞིག་ཡིན་པ་ཤེས་རྟོགས་བྱུང་བའི་རྗེས་སུ། གུ་རུ་ཤ་རན་དིབ་སིང་ལྟ་བུ་ལ་རིགས་ལམ་སྦྱང་རྒྱུའི་སྤྲོ་སྣང་ཤུགས་ཆེ་སླེབས་ཡོད་པ་རེད་འདུག། རིགས་ལམ་དེ་བོད་ཡིག་གི་སློབ་ཚན་ཞིག་མ་ཡིན་པ། བདེན་པའི་གནས་ཚུལ་ཡང་ན་དངོས་ཡོད་གནས་ཚུལ་དང་། སློབ་ཚན་ཚང་མ་ཧ་གོ་ཡ་གི་ཐབས་ལམ་དང་ལྡན་པའི་སློབ་ཚན་ཡག་པོ་ཞིག་རེད་འདུག། དེ་ཡི་རྗེས་སུ་རིགས་ལམ་སྦྱང་འདོད་ཤུགས་ཆེ་བ་སླེབས་སོང་། གུ་རུ་ཤ་རན་དིབ་སིང་དང་ཁོང་གི་གྲོགས་པོ་ལ་དྭགས་པའི་སློབ་ཕྲུག་གཉིས་ལ་སློབ་གྲྭའི་གུང་གསེང་དང་སྟབས་བསྟུན་གནང་ཆེད་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ནང་དུ་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་བྱ་སྒོ་སྣ་མང་གི་ནང་མཉམ་ཞུགས་བྱས་པ་དེ་སློབ་སྦྱོང་བྱ་རྒྱུའི་ཁོར་ཡུག་བཟང་པོ་ཞིག་གི་ནང་ཡོད་དུས་ཕན་ཐོགས་ཆེན་པོ་བྱུང་བཞིན་པ་རེད་འདུག། འདི་བ་དེ་ནས་གྲྭ་པ་ཀུན་མཉམ་དུ་དེ་ནས་བློ་འཛིན་བཅོ་ཅེས། དེ་ནས་དཔེ་ཁྲིད་ལ་ཆ་ཅེས། དེ་ནས་འདི་བ་དེ་ནས་ཚང་མ་མཉམ་དུ་རྟགས་གསལ་བཏང་ཅེས་དང་། དེ་ནས་སློབ་སྦྱོང་བཅོ་ཅེས་ཁོར་ཡུག་མ་སྐྱིད་པོ་ཞིག་རག། གུ་རུ་ཤ་རན་དིབ་སིང་དང་ཁོང་གི་སློབ་གྲོགས་གཉིས་ལ་ཁོང་རྣམ་པའི་ཕ་མ་ཚོས་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་མ་ཟད། ད་དུང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་གྲྭ་ཚང་དེའི་དཔེ་བསྡུར་ཁང་ཚན་གཉིས་ནས་ཁོང་རྣམ་གཉིས་ལ་སྡོད་གནས་དང་ཟས་སོགས་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པ་རེད་འདུག། བསྡད་ས་དང་དེ་ནས་ད་ཅིག་ཞལ་ལག་དེ་ཚོ་ཡིན་ན་ཆ་ཚང་གྲ་སྒྲིག་ཅིག་ད་གྲྭ་ཚང་དང་ཁང་ཚན་གཉིས་ཀྱིས་དེ་ནས་ནང་ནས་དཔེ་ཡག་པོ་ཞིག་བྱུང་སོང་། དེ་ནས་འདི་བ་ལ་དེ་ནས་ཁོ་རང་ཚོ་ཉིན་རེ་ཡི་དེ་ནས་ག་རེ་ད་ཅིག་ག་ལོ་ད་མཛད་རིམ་འདྲ་བོ་ཅིག་ག་རེ་ཡོད་ལབ་པ་ན། ད་དུས་རྒྱུན་གྲྭ་པ་དེ་ཚོ་ག་རེ་བྱེད་པ་དེ་དེ་ནས་ག་རེ་གནང་གི་ཡོད་པ་དེ་དེ་ནས་ད་རང་ཁོ་ཚོ་གཅིག་པ་གཅིག་རྐྱང་བྱས་ནས་ད་བྱེད་དེ་དགོས་རེད། གཞི་རྩའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་ཕྲུག་ཚོར་རིགས་ལམ་ལ་སྦྱང་བརྩོན་བྱེད་དགོས་པའི་ལམ་སྟོན་གནང་བ་སྤྱི་དང་། ལྷག་པར་དུ་རིགས་ལམ་གྱི་ཐོག་ནས་སློབ་ཚན་གཞན་ཁག་སློབ་ཁྲིད་ཐབས་ལམ་བེད་སྤྱོད་བྱེད་ཐུབ་པ་ཡིན་ན། དགེ་མཚན་ཆེན་པོ་ཡོད་པའི་ལམ་སྟོན་བཀའ་སློབ་གནང་བཞིན་པ་དང་ཕྱོགས་མཚུངས། ནང་ཆོས་སློབ་སྦྱོང་བྱ་རྒྱུར་བོད་ཡིག་ཤེས་དགོས་རྒྱུ་གནད་འགག་ཆེན་པོ་ཡིན་པས། གལ་ཆེའི་ལམ་སྟོན་བཀའ་སློབ་ཕེབས་བཞིན་པ་ལྟར། མི་རིགས་འདྲ་མིན་གྱི་སྐྱེས་ཕོ་མོ་ནང་ཆོས་ལ་དོ་དབྱིངས་ཡོད་མཁན་ཚོས། ནང་ཆོས་སློབ་སྦྱོང་བྱེད་པའི་ཞོར་དུ་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་བཞིན་པ་ལྟར། ད་ལན་རྒྱ་གར་སིག་མི་རིགས་ཤིག་གིས་ནང་ཆོས་དང་འབྲེལ་བའི་རིགས་ལམ་དང་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་པ་དེ་ནི། མི་རིགས་དེས་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་མཁན་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཚེ་མེད་ཞི་བའི་གི་ཆབ་སྲིད་འགོག་རྒོལ་གྱི་ལས་འགུལ་ཐོག་ནས་གསར་བརྗེ་གི་ལྟ་གྲུབ་སྤེལ་མཁན་ཨ་རི་བ་སྐུ་ཞབས་ཇེན་ཤར་པར་མཆོག་ཉེ་ཆར་སྐུ་གྲོངས་པར་ཐུགས་གསོ་གི་འཚམས་འདྲི་བྱས་འདུག་སྲིད་སྐྱོང་མཆོག་གིས་ཟླ་འདིའི་གི་ཕྱི་ཚེས་2་ཉིན་སྤེལ་བའི་གི་འཚམས་འཕྲིན་དེ་གི་ནང་བརྗོད་དོན། སྐུ་ཞབས་ཇེན་ཤར་པར་མཆོག་ནི་གཞི་རིམ་འགོ་ཁྲིད་ལ་སེམས་འགུལ་ཐེབས་པའི་གི་འཚེ་མེད་ཞི་བའི་གི་ཆབ་སྲིད་འགོག་རྒོལ་གྱི་ཐབས་ལམ་དེ་ཉིད་གནང་མཁན་གྱི་མཁས་པ་སྙིང་སྟོབས་ཅན་ཞིག་ཡིན་པ་བསྔགས་བརྗོད་དང་འབྲེལ། ཁོང་སྐུ་གྲོངས་པར་མྱ་ངན་གུས་འདུད་དང་ཁོང་གིས་བརྩམས་པའི་གི་དཔེ་དེབ་ཁག་གི་ནང་འཚེ་མེད་ཞི་བའི་གི་ལྟ་གྲུབ་ལ་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་དོན་གཉེར་བ་ཚོས་དོ་སྣང་ཆེན་པོ་གནང་དགོས་པ་མ་ཟད། གདུག་རྩུབ་ཆེ་བའི་གི་སྲིད་གཞུང་ཁག་ལ་མི་མང་གིས་འཚེ་མེད་ཞི་བའི་གི་ལམ་ནས་འགོག་རྒོལ་ལམ་ལྷོང་ལྡན་པ་བྱ་ཐུབ་རྒྱུ་ལ་རེ་བ་གསར་པ་ཞིག་སྤྲད་ཡོད་ཅེས་གསུངས་འདུག་དགུང་གྲངས་90་ལ་ཕེབས་ཀྱི་སྐུ་ཞབས་ཇེན་ཤར་པར་མཆོག་ཉེ་ཆར་སྤྱི་ཟླ་དང་པོ་གི་ཚེས་28་ཉིན་ཨ་རིའི་གྲོང་ཁྱེར་བྷོ་སི་ཊོན་དུ་ཁོང་གི་གཟིམ་ཤག་ཏུ་སྐུ་གྲོངས་ཡོད་པ་རེད། ཁོང་གིས་ཨ་རིའི་མ་སི་ཆུ་སི་ཊི་མངའ་སྡེའི་ནང་ཨལ་བར་ཊི་ཨེན་སི་ཊན་ལྟེ་གནས་ཁང་གསར་འཛུགས་གནང་ཡོད་པ་དང་། འཚེ་མེད་ཞི་བའི་གི་གསར་བརྗེ་གི་ལྟ་གྲུབ་ཀྱི་ཐོག་ནས་དེབ་མང་པོ་བྲིས་ཡོད་པས། དེ་གིས་འཛམ་གླིང་གི་སྲིད་དབང་གཅིག་སྡུད་ཀྱི་འགོ་ཁྲིད་མང་པོ་མགོ་རྟིང་སློག་པ་ལ་ཤུགས་རྐྱེན་ཐེབས་པ་མང་པོ་ཞིག་གིས་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཐེངས་འདིར་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་གཞས་མ་ཚེ་དབང་ལྷ་མོ་ལགས་ཀྱིས་ལེན་པའི་གི་ཤམ་བྷ་ལ་གི་ཆེད་དོན་ཞེས་པའི་གི་གླུ་གཞས་དེ་གཟིགས་རོགས་གནང་། དེ་རིང་གི་ལེ་ཚན་དེ་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།